ཡ་ད་དེ་རིང་དེ་ཡང་ད་ཁྱེད་ཚོ་སྨན་པའི་ལྷན་ཚོགས། ཁྱེད་ཚོ་དེར་དེ་འདི་ཅི། སྨན་བླའི་རྗེས་གནང་ཞིག་བྱུང་ན། ཁྱེད་རང་ཚོས་ལོ་མང་སློབ་སྦྱོང་བྱས་བཞག་པའི་ཕ་གིའི་སྨན་བཅོས་བྱེད་ཡ་དེ་ནུས་པ་ཆེ་ཙམ་བྱུང་ན་བསམ་ཕལ་ཆེར་དྲན་གྱི་ཡོད་རེད། སྨན་བླའི་གཟུངས་སྔགས་གྲངས་གཅིག་པོ་གིས་འགྲིག་ཡོད་ན་སྨན་པ་བསླབ་དགོས་ཡ་ཟེར་མཁན་མི་འདུག་ག་ད་གཙོ་བོ་སྨན་པ་རང་གི་ཤེས་ཚད་ཉམས་མྱོང་། ཨེ་ནི། ཤེས་ཚད་གཞི་ལ་བཞག་ནས་ཉམས་མྱོང་ཕྱོགས་བསྡོམས་བྱས་བྱས། ཨེ་ནི་དེར་སྐྱེས་ས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡ། དམིགས་བསལ་གྱི་ད་གོ་སྐབས་ཅིག་ཡོད་རེད། ཅིག་གསོ་བ་རིག་པའི་ཅིག་རིག་གཞུང་འདྲ་མི་འདྲ་དེ་འདྲས་ཀྱི་ད་ག་འདྲ་མི་སྣ་མཉམ་དུ་ང་ཚོ་ཐུག་གོ་བསྡུར་བྱས། ཉམས་མྱོང་སྤེལ་རེས་བྱས། དེ་འདྲས་བྱེད་ཡག་གི་ག་འདྲ་གོ་སྐབས་ཡོད་བསྡད་པ་དེ་ད་ང་ཚོ་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྩ་བའི་ང་རང་ཚོ་བོད་པའི་གསོ་བ་རིག་པའི་རིག་གཞུང་འདི་ཁོ་གང་ལྟར་དངོས་གནས་ཅིག་གཏིང་ཟབ་པོ་ཡོད་དེ་ངས། གསོ་བ་རིག་པའི་ནང་གི་ད་ཕལ་ཆེར་ཕ་གིའི་ཅིག་སྤུས་དག་ཤོས་ཅིག་ཕལ་ཆེར་ཆགས་འགྲོ་གི་ཡོད་རེད། དེ་སྔ་ང་རང་ཚོ་ད་བོད་ལ་ཡང་ད་ཡོད་དང་ཡོད་བཞིན་པའི་གསོ་བ་རིག་པའི་ཨེ་ནི། ཕ་གིའི་ད་ག་ཚོད་རེད། སྲོལ་རྒྱུན་ཟེར་ནས་མི་འདུག་དེ་འདྲས་ཀྱི་ད་རིག་གནས་དེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་རེད་པས། ད་དུས་རབས་བརྒྱད་པ་ཟེར་བ་བྱས་ནས་གང་ལྟར་ཅིག་དེའི་ཚེ་དེའི་དུས་ཀྱི་ཨེ་ནི་གསོ་བ་རིག་པ་ཅིག་རིག་གནས་འདྲ་མི་འདྲ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དབུ་བཞུགས་འོག་ལ་ཡ་ཅིག་ཚོགས་འདུ་ཚོགས་བྱས། ཨེ་ནི་གང་ལྟར་ཅིག་རིག་གནས་ཕྱོགས་བསྡུས་བྱེད་ཞོར་གསོ་བ་རིག་པའི་རིག་གནས་ཕྱོགས་བསྡུས་བྱེད་པའི་བཟོ་འདྲ་ཁྱེད་རང་ཚོ་ནམ་རྒྱུན་ཤེས་ཀྱི་འདུག་ག་ད་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ད་དུང་ཅིག་ད་རིག་གནས་འདྲ་མི་འདྲ་ཡོད་བསྡད་པ། དེ་ཚོའི་གྲས་དེ་ང་ཚོ་ཕར་ཚུར་ཉམས་མྱོང་སྤེལ་རེས་བྱས། བྱས་ནས་ད་དུང་ད་མུ་མཐུད་ནས་ཡར་རྒྱས་གཏོང་ཐུབ་ཡག་གི་ཏན་ཏན་གོ་སྐབས་ཡོད་རེད། ད་གོ་སྐབས་དེ་དམ་འཛིན་བྱ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་ད་ལྟ་ཤེས་པ་ཐ་མལ་པ་འདི་རིམ་པས་རིམ་པས་རིམ་པས་ཡར་རྒྱས་གཏོང་ཡག་གི་བསམ་བློ་བཏང་ནས་ཉིན་རེ་བཞིན་དུ་ཁ་འདོན་བྱེད་ཡག་གི་དམིགས་ཡུལ་དེ་ཡིན་པའི་སྐད་ཆ་རེད། འདུག་སེ་འགྲོ་བ་རེད་པ། ད་འགྲིག་གི་ཡོད་བསམ་པ་བསྡད་བསྡད་པ་ཅིག་གིས་འགྲིག་ཡག་མི་འདུག་ག་ཁོས་ཆོག་ཤེས་རུ་བྱས་བྱས་ད་འགྲིག་བསྡད་ཡོད་བསམ་པ་རུ་ཁོ་མིན་པ་བྱས་གང་ལྟར་ཅིག་ཡར་རྒྱས་བཏང་དཔེ་གལ་ཆེན་པོ་རེད། ད་ལྟ་དེ་རེད་དེ། ཨ་ནི་གསོ་བ་རིག་པའི་ད་ཁྱེད་རང་ཚོ་ད་གང་དུ་ཚོགས་པ་ད་མི་ཁྱེད་རང་དེ་ཚོགས་འདུ་ཅིག་ཚོགས་བྱས་ཡིན་པ་རེད་ལ། ད་དེའི་དུས་ཚོད་དང་བསྟུན་བྱས་ཨ་ནི་འདིར་བདེ་བ་བྱེད་རོགས་གྱིས། རྗེས་གནང་བྱེད་རོགས་གྱིས་འདུག་གསུངས་པ་རེད། ད་དེ་རེད་དེ། འོང་རེད། ད་ད་ག་འགྲིག་གི། ད་ནམ་རྒྱུན་ད་དེ་འགྲིག་གི། ད་རྗེས་གནང་ཅིག་དབང་རྗེས་གནང་ཆོས་འབྲེལ་ག་རེ་བྱས་པ་ཡིན་ནའི་ཨ་ནི་མགོ་དེ་སྔོན་ལ་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཕ་གི་ད་ག་ཟེར་ད་བསྟོད་ཕྱག་ཅིག་རྒྱུན་ཆགས་གསུམ་པ་ཞིག་བཏོན། རྒྱུན་ཆགས་གསུམ་པ་ཞིག་བཏོན་ཡག་བྱས། ཨ་ནི་དེའི་གཞུག་གུ་དེ་ད་སངས་རྒྱས་པའི་ཆོས་བརྒྱུད་ཨ་ནི་པཱ་ལི་གི་ཆོས་བརྒྱུད་ཅིག་དང་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་གཉིས་ཡོད་པ་ཡིན་དུས་ཙང་ནས་ད་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་མཁན་ད་ཚང་མ་ལོག་གི་ཤེས་རབ་སྙིང་པོ་བཏོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནི་ཤེས་རབ་སྙིང་པོ་ང་ཚོ་གསུང་ཡག་བྱས། ཨ་ནི་དེའི་གཞུག་གུ་དེ་ད་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཨ་ནི་ད་ལ་ཡ་གང་ལྟར་ཨ་ནི་ཤེར་ཕྱིན་གྱི་ད་གཞུང་གི་ཨ་ནི་ད་མན་ངག་ཟེར་ནས་མི་འདུག་གང་ལྟར་ཤེར་ཕྱིན་གྱི་པའི་གཞུང་གི་ད་དོན་དག་སྙིང་པོ་ཚོ་ད་དོན་70ནང་བསྡུས་བྱས། ད་འདི་མ་ད་མངོན་རྟོགས་རྒྱན་གྱིས་བསྟན་གྱི་ཡོད་རེད། གཙོ་བོ་ཅིག་རེད་ཤག་ཅིག་ས་ནས་སར་བགྲོད་ནས། འདིའི་ནང་ནས་ད་ཤེས་རབ་སྙིང་པོའི་ནང་ལ་ཡང་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས་ཨ་ནི་ད་ལྟ་ཐ་མལ་པའི་བློ་འདི་བློ་རིམ་གྱིས་སྦྱངས་ཏེ་ཨ་ནི་གོང་ནས་གོང་དུ་ཁྱད་ཞུགས་པ་ཞིག་བྱེད་དགོས་རེད། མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་མངོན་དུ་བྱེད་དགོས་རེད་ཟེར་ནས་གསུངས་བཞག་པ་འདི་གིས་ད་ས་ལམ་ག་འདྲ་ག་འདྲ་ཡིན་པ་དེ་ཡིས་དེ་ཨ་ནི་ཞིབ་ཚགས་པོ་ཞེ་པོ་ཅིག་གིས་མངོན་རྟོགས་རྒྱན་ནང་གསུངས་བཞག་ཡོད་རེད། ས་དེ་འདྲ་ཡིན་དུས་མངོན་རྟོགས་རྒྱན་གྱི་མཆོད་བརྗོད་དེ་ནམ་རྒྱུན་གཅིག་འདོན་བསྡད་ཀྱི་ཡོད། དེ་ནས་དེའི་གཞུག་གུ་དེ་ད་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཨ་ནི་ད་རྩལ་དུ་བཏོན་ནས་ད་གསུང་མཁན་འདི་ མགོན་པོ་ཀླུ་སྒྲུབ་ཀྱི་ད་གསུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཀྱི་ད་གསུང་མང་པོ་ཡོད་པའི་ནང་གི་ད་གཙོ་བོ་དེ་དབུ་མ་རྩ་བ་ཤེས་རབ་རེད། ཙང་ཡིན་ན་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་སྟོན་གྱི་ཡོད་ཟེར་འདུག་ཟིན་ད། ཨེ་ནི་དེའི་རིང་དེ་དེ་ཡང་དེ་ཁྱེད་ཚོ་དང་མང་ཆ་ད་བག་ལེབ་ད་དེ་བག་ལེབ་ཡོད་རེད་པས། བག་ལེབ་ཡོད་རེད་པ། ཨོ། ཁ། ཨོ། ཨེ་ནི་འདི་བཏང་གི་བཏང་གི་བྱེད་ཨ། ཨེ་ནི་འདོན་པ་ཡི་བཏོན་གི་བཏོན་གི། ཨེ་ནི་ཇ་ཡི་བཏུང་གི་བཏུང་གི་བག་ལེབ་ཟ་གི་ཟ་གི་བྱེད་ཨ། ཤེས་སོང་ཨ། བྱས་ཙང་ཨེ་ནི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་འདི་ཡག་པོ་བསམ་བློ་བཏང་སྟེ་བསམ་བློའི་སྟོབས་ཆེ་རེད། ཨེ་ནི་བསམ་བློའི་སྟོབས་ཆེ་གཅིག་པོ་གིས་གྲོད་ཁོག་རྒྱགས་ཀྱི་མ་རེད་པ། དེ་འདྲ་ཡིན་དུས་ལུས་ཀྱི་སྟོབས་ཆེ་དེ་དགོས་ཀྱི་ཡོད་རེད། ཇ་བཏུང་བག་ལེབ་ཟས་འདུག་སེ་ཡིན་ད། ཤེས་སོང་ཨ། ཡ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི། བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། དེ་དང་དེ་སངས་རྒྱས་དེ་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་རྒྱལ་བ་བརྒྱ་ལ་རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་དང་། དག་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དུས་གཅིག་མཁྱེན་དང་གཟིགས་པ་གསུམ་མངའ་ཞིང་། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་འགྱུར། སྐྱེ་བའི་ངན་སོང་གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ། དེ་ལ། དེ་ལ། དེ་ག་ད་སྨན་བླའི་ཅིག་ལུང་སྟོན་ཟེར་ཤོག་བསྡད་མི་འདུག་ག། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་ན་ད། སྔོན་ལ་ཤེས་རབ་སྙིང་པོ་བཏོན་ག། སྔོན་ལ་བྱམས་ཆོས་བཏོན་ཤག། བྱམས་ཆོས། དེ་མ་རེད། རྣམ་དག་ཞིང་ལ། དེ་རེད་པས། ཨོ་དེ་རེད། ཇ་སྔོན་ལ་བཏུང་དགོས་རེད། བག་ལེབ་སྔོན་ལ་ཟ་དགོས་རེད། ད་ལྟ་ཇ་ལས་གྱུར་བ། བག་ལེབ་ཟ་གི་ཟ་གི་བྱེད་ཝེ། ཝེ་ད་མང་ཚོགས་ཇ་གཏོང་ཤོག་ཝེ་མང་ཚོགས། ཤོ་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 ཤོ། ཅག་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 དེ་གདོང་འདྲེ་དེ་མ་གདོང་འདྲེ་དེ་མ་གདོང་འདྲེ་དེ་མ་གཤམ་དེ་གཤམ་དེ་གཤམ་དེ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་སྐུ་བྱ་རྒོད་ཕུང་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རྣམས་ཐབས་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ལྷ་མོ་རྣམས། བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་། སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ། དེ་ལྟར་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་། ཤཱ་རིའི་བུ་འདི་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད། སྐྲག་པ་མེད། ཕྱིན་ཅི་ལོག་ནས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་ གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་མཚུངས་པ་དང་ལྡན་པ་ཞི་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་ནུ་དེའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་བྱེད་ཉིད་ཀྱིས། ཉེས་བྱས་འདྲེན་མཛད་གང་ཡིན་དང་། འགྲོ་ལ་ཕན་པ་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་ཀུན། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། གྲུབ་པ་ཉིད་ཅེས་བྱ་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། ད་བྱས་ན། ད་སྨན་བླའི་ཕལ་ཆེར་ངས་དབང་ནི་ཐོབ་ཡོད་ས་མ་རེད། བྱས་ནས་ད་སྨན་བླའི་རྗེས་གནང་ད་རིན་འབྱུང་བརྒྱ་རྩའི་ནང་ལ་རྗེས་གནང་ཅིག་ཡོད་རེད། དེ་ངས་ཐོབ། རིན་འབྱུང་བརྒྱ་རྩ་ཆ་ཚང་ཆུང་ཆུང་སྒང་ལ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ལེགས་པར་ཐོབ་པ་རེད། ད་དེ་ནས་ཨ་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་གསང་བ་རྒྱ་ཅན་གྱི་ཨ་ནི་ཆོས་སྐོར་ཡོངས་རྫོགས་ལ་ད་ཞུས་བྱས། ད་དེའི་ནང་ལ་ཡང་སྨན་བླའི་རྗེས་གནང་དག་སྣང་བྱས་ནས་ཅིག་ཡོད་རེད། ད་དེ་རིང་དེ་ཞུ་ཡ་དེ། རིན་འབྱུང་བརྒྱ་རྩའི་ནང་གི་ཨ་ནི་བདེ་གཤེགས་མཆེད་བདུན་གྱི་ཨ་ནི་རྗེས་གནང་བྱིན་རླབས་བྱེད་ཡ་ད་འདི་སྟོན་ཡ་ཡིན་ད། ད་ང་དེ་དེ་གས་ད་དེ་སྔགས་ཀྱི་ཆོ་ག་རེད། སྔགས་ཀྱི་ཆོ་ག་དེ་ཨ་ནི་ཡིད་ཐ་མལ་པའི་སྣང་ཞེན་ལས་ཨ་ནི་སྐྱོབ་པའི་གང་ལྟར་ཐབས། ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཨ་ནི་ལྷ་ཡི་རྣལ་འབྱོར་དང་ལྡན་པའི་ཐོག་ནས་ཨ་ནི་ཞིག་སྔགས་ཀྱི་ཨ་ནི་ད་བྱིན་རླབས་བྱེད་ཡ་འདུག་སེ་བྱེད་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་དེ་ད་གིན་ཡང་ད་སྒྲུབ་ཞག་བྱས་པའི་ཁ་ཐུག་ལ་ཨ་ནི་སྨན་བླ་ལ་སྐྱེས་ནས་ཡོད་པ་ནང་བཞིན་ཁྱེད་རང་ཚོས་དེ་དགོས་པའི་དབང་གིས་བླ་མ་ཨ་ནི་སྨན་བླའི་ཨ་ནི་རྣམ་པ་ལ་ཡོད་བསམ་པ་བྱས། ཨ་ནི་དེ་ནས་མདུན་གྱི་ཚོམ་བུ་ཡོད་སའི་གནས་དེ་ལ་ཡང་བདེ་གཤེགས་མཆེད་བདུན་ངོ་ད་ཨ་ནི་ཕ་གི་ཡོད་བསམ་པ་བྱས། ད་འདུག་བྱས་བྱས་དགོངས་པ་བཞེས། ད་སྔོན་ལ་མཎྜལ་ཕལ་ཆེར་ཕུལ་ན་ཨ་ནི་མཎྜལ་མང་པོ་ཁ་འདོན་མང་པོ་བྱེད། ད་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ལོང་ག་ག་ཨ་ལས་འོང་ར་ད། འགྲིག་གི་འགྲིག་གི་འགྲིག་ཆོས་སྐུ་རྣམ་དག་བྱིན་རླབས་མཆོད་པར་འོས། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས། མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཨེམ་ཆི་ཤོད་དང་། ཡེ་ཤེས་དོན་ལྡན་ཅིག་ཤོད་དང་། ཡེ་ཤེས་དོན་ལྡན། འདི་སྟོན་ཤིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་རྒྱལ་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། གུ་རུ་རཏྣ་མཎྜལ་ནི་ཡ་ད་ཡ་མི། ཨོ་ད། ཨ་ནི། ད་ང་རང་ཚོ་ཆོས་འབྲེལ་རྒྱས་བསྡུས་ག་རེ་བྱས་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་། དངོས་གནས་ཅིག་ད་བསམ་པ་རྣམ་པར་དག་པ་ཞིག་ཐད་ནས་བཤད་རྒྱུ་རེད་མ་གཏོགས། ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་འདྲེས་བྱས། ཨ་ནི་ཅིག་མཁྱེན་འདོད་དྲང་འདོད། ཨ་ནི་ལྷག་པར་དུ་ད་དེ་རིང་ཁ་སང་དུ་བ་ཅིག་ཆོས་ཚོགས་དེ་ཚོའི་གྲས་དེ་དངུལ་གཙོ་བོ་ཅིག་ད་ག་དོན་གཉེར་བྱེད་ཀྱི་ཡོད་པའི་བཟོ་འདྲ་འདུག་ག། ད་དེ་འདྲ་ཞབས་འདྲེན་རེད། ཨ་ནི་ཆོས་བཤད་ཀྱི་ཡོད་ཟེར་མཁན་བླ་མའི་མིང་ཐོགས་དེ་འདྲ་ཅིག་ཡོད་ད། དེ་ཚོའི་གྲས་མང་པོ་ཅིག་ཕལ་ཆེར་ཆོས་ཀྱི་ཚོང་རྒྱག་གི་ཡོད་པའི་བཟོ་འདྲ་ཅིག། དེ་ག་ལ་ད་ངས་མཚན་དྲན་གྱི་མི་འདུག། དེ་ང་མོ་གཅིག་ཡོད་རེད། འདི་བླ་མ་ཅིག་ཡག་པོ་ཡག་པོ་ཞེ་པོ་ཅིག། སྣ་ཚོགས་རང་གྲོལ། བྱས་ནས་འོ་ད་ཁོང་གིས་ནི་རྩེ་ལེ་སྣ་ཚོགས་རང་གྲོལ། ཨོ། བྱས་ནས་འོ་ཁོང་གིས་ནི་དམ་བཅའ་གསུམ་བཞག་འདུག་བ། ད་བོད་ལ་ནམ་རྒྱུན་ནི་རྟ་ཞོན་འགྲོ་གི་རེད་བ། བྱས་ཙང་ཨ་ནི་རྟ་མ་ཞོན་ཡག་གི་དམ་བཅའ་གཅིག། ཤ་མ་ཟ་ཡག་གི་དམ་བཅའ་གཅིག། དེ་ནས་ཆོས་ཚོང་མི་བྱེད་ཡག་དམ་བཅའ་གཅིག་ཁོང་དམ་བཅའ་གསུམ་བཞག་འདུག་བ། སྔོན་མ་ཁོང་གི་རྣམ་ཐར་ཅིག་མཐོང་ནས་ཤ་ཡིད་འཕྲོག་སོང་། ཡག་པོ་ཞེ་པོ་རེད་ཤག་འོ་ད་དེ་ཚོ་ཚོར་བྱས་བྱས། སྔར་བོད་ནས་ཅིག་ཆོས་ཚོང་མཁན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་སྐྱེས་བུ་དམ་པ་དེ་ལྟ་བུའི་ཆེད་དུ་གཉེར་ནས་ད་ཆོས་ཚོང་མི་བྱེད་པའི་དམ་བཅའ་བཞག་པ་ཡིན་ཟེར་ནས་དེ་འདྲ་གསུངས་འདུག་བ། གསང་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨེ་ནི་ཅིག་ཨེ་ནི། ཞིག་གཏམ་དོན་དུ་གཉེར་ཡག་ཅིག་སྐད་གྲགས་རུ་བྱུང་ན་བསམ་ནས་ཨེ་ནི་བཤད་ཡག་བཟོ་རོགས། ཞིག་ད་ག་ནང་བཞིན་གྱི་ཨེ་ནི་ཅིག་སོ་སོ་ཡང་བོད་ཀྱི་མཐོང་རུ་ཆེ་རུ་ཕྱིན་ན་བསམ་པ་རུ་ཅིག་ད་ག་ད་ཨེ་ནི་ཆོས་ཚོང་བྱེད་ཡག་བཟོ་རོགས་དེ་འདྲ་བྱས་པ་ཡིན་ན་འོ་ད་ཕྱི་ལྟར་དུ་དེ་ཆོས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་ཀྱི་ཡོད་རེད་དེ་ནང་ལྟར་དུ་སྡིག་པ་བསགས་ཀྱི་ཡོད་རེད། དེ་བཞིན་དུ་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་བསམ་པ་རྣམ་དག་བྱས་ནས་ད་ཆོས་ཉན་དགོས་ཡ་ཞིག་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཆོས་སུ་སོང་བ་ལ་སྐབས་འདིར་ཆོས་དེ་སངས་རྒྱས་པའི་ཆོས་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་སངས་རྒྱས་པའི་ཆོས་སུ་སོང་བ་ལ་སྐྱབས་འགྲོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་དགེ་འདུན་སྐྱབས་སུ་མཆིའོ་ཟེར་ནས་ཁ་ནས་མར་ལབ་ཤེས་ཅིག་འགྲིག་གི་མ་རེད། དཀོན་མཆོག་གསུམ་ངོ་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ངོ་ཤེས་ཡ་དེ་གཙོ་བོ་དེ་ཆོས་དཀོན་མཆོག་ངོ་ཤེས་དགོས་རེད། ཆོས་དཀོན་མཆོག་ངོ་ཤེས་ན་ཨ་ནི་དོན་བཞིན་སྟོན་པ་དེ་ལ་ཕྱག་འཚལ་ནས་ཟེར་ཡ་གི་ཨ་ནི་སྟོན་པ་ཤཱཀྱ་སེང་གེ་འོ་ད་གང་ལྟར་ཨ་ནི་ཅིག་སྐུ་བཞིའི་བདག་ཉིད་ཀྱི་ད་སངས་རྒྱས་དེ་ལ་ཡ་ཨ་ནི་ཅིག་ཤེས་ནས་དད་པ་ཐོབ་པ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་ཆོས་དཀོན་མཆོག་ཟེར་ཡ་དེ་ག་འདྲ་ཡིན་པ་དེ་ངོ་འཕྲོད་པ་ཞིག་བྱས། དེའི་ཐོག་ནས་ཨ་ནི་ད་ཆོས་ལ་སྐྱབས་སུ་འགྲོ་ཡ་ད་དེ་འདྲའི་གི་ད་ཆོས་དེ་ལ་ཇི་ཙམ་གྱི་བོད་ཀྱི་ཡིད་ཆེས་མོས་པ་དོན་གཉེར་ཡོད་པའི་ཚོད་ཀྱིས་དེ་སྟོན་མཁན་གྱི་སྟོན་པ་ལ་ཡ་ཨ་ནི་ཡིད་ཆེས་དང་དད་པ་སླེབས་ཡ། ཅིག་ད་ག་ནང་བཞིན་གྱི་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་ལ་ཡ་ད་ཡིད་ཆེས་དང་དད་པ་སླེབས་ཡ་ཡིན་པ་ཡིན་དུས་ཙང་ནས་འོ་ད་གང་ལྟར་ཨ་ནི་སངས་རྒྱས་པའི་ཨ་ནི་ད་སྐྱབས། ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ནས་འོ་ད་དེ་གསུམ་པོ་དེ་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱུང་བ་ཡིན་ན་ཨ་ནི་སངས་རྒྱས་པའི་ཆོས་སངས་རྒྱས་པའི་ཆོས་སུ་འགྲོ་ཡ་ཅིག་ཡོང་གི་ཡོད་རེད། འོ་ད་དེ་ལམ་ལོག་པ་ལས་ཁྱད་པར་དུ་འབྱེད་བྱེད་སྐྱབས་འགྲོ་ཟེར་ཡ་དེ་རེད། ད་དེ་ནས་ཨ་ནི་སྐབས་འདིར་ཨ་ནི་ལེགས་སྦྱར་གྱི་ད་ཆོས་བརྒྱུད་བྱས་ནས་གཙོ་བོ་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་དེ་གིས་ད་གཏན་ལ་ཕབ་ཡག་གི་བཅོམ་ལྡན་འདས་རང་གིས་ད་ཤེར་ཕྱིན་གྱི་གཞུང་དེ་ཚོའི་གྲས་དེ་ལེགས་སྦྱར་གྱི་ཐོག་ལ་གསུངས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལེགས་སྦྱར་གྱི་ད་ཆོས་བརྒྱུད་འོ་ད་དེ་ནི་གཙོ་བོ་བསམ་པ་སེམས་བསྐྱེད་ཨ་ནི་སྤྱོད་པ་ཕྱིན་དྲུག་ད་དེ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ད་འབྲས་བུ་ཨ་ནི་རྣམ་མཁྱེན་གྱི་གོ་འཕང་སྒྲིབ་གཉིས་སྤངས་པའི་རྣམ་མཁྱེན་གྱི་གོ་འཕང་ཟེར་དེ་སྒྲུབ་ཡ་ཅིག་གི་འོ་ད་ཨ་ནི་ཀུན་སློང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་ནས་ཨ་ནི་སྦྱོར་བ་ཕྱིན་དྲུག་གི་ཉམས་ལེན་བྱས་ནས་མཐར་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་ཡ་ཟེར་མཁན་ད་དེ་འདྲའི་གི་ལམ་དེ་ཨ་ནི་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནའི་འདྲ། ལྟོས་ས་ལྟོས་འཇོག་གི་ཨ་ནི་ཐེག་པ་ཆེན་པོའི་ལམ་ཟེར་ནས་གསུངས་བཞག་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ལ་སེམས་བསྐྱེད་ཀྱིས་ཟིན་པ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད་སེམས་བསྐྱེད་ཅེས་བཤད་པ་རེད། འོ་དེ་ལྟར་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ད་རྩ་བ་རུ་ཆགས་ཡོང་བ་ཡིན་དུས་ཙང་ནས་ད་དེ་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་དེ་སེམས་ལ་ཡ་ག་སོགས་པ་གསལ་རུ་བཏབ་བྱས། སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཉན་ཡག་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་མར་བཤད་ཡག་བྱས་ནས་འོ་དེ་འདྲ་རེད། དེ་འདྲ་ཡིན་དུས་སངས་རྒྱས་ཆོས་གསུམ་ཚར་གསུམ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ས་རྣམས་ཀྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་དེ་རིང་དེ། ཁྱེད་རང་ཚོ་ད་གང་ཡིན་མིན་པ། རྣམ་པ་ཚོ་ད། འདི་ནས་དེ་རིང་དེ། ང་ཚོ་དེ་ད་སློབ་ཕྲུག་མང་པོ་ཞེ་པོ་ཞིག་སླེབས་འདུག་ག་ཨ་ནི་མི་མང་ཁྱོན་ཆེན་པོ་སླེབས་ཤག་ད་གང་ཁྱེད་རང་ཚོ་སློབ་ཕྲུག་མང་པོ་ཞིག་སླེབས་འདུག་ག་བྱས་ཙང་བ་ད། སྔོན་ལ་ང་རང་ཚོས་ད། ཆོས་བྱེད་ཡག་ཨེ་ནི་འོ་ད་ངས་ནམ་རྒྱུན་བཤད་བསྡད་ཡག་དེ་རེད། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨེ་ནི་ཆོས་བརྒྱུད་ཅིག་ཡིན་ཟེར་ནས་ད་ནམ་རྒྱུན་བཤད་བསྡད་ཡག་དེ་སྔོན་ལ་ད་ ངོ་སྤྲོད་བཟོ་འདྲ་ཅིག་ད་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ཅང་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་ཚོ་དེའི་སྒང་ལ་སློབ་གྲྭ་ཕྲུ་གུ་ཏོག་ཙམ་འདུག་གས། དེའི་སྒང་ལ་སློབ་གྲྭ་ཕྲུ་གུ་ཚོ་ལག་པ་རྐྱོང་ད། ཨོ་དེ་དེ་དེ། བྱས། ད་དེ་ནས་འགྲིག་ཤག་ད་མ་གི་ཤོད་ལས་ཁྱེད་རང་ཚོ་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་འདུག་ག་ས་ད་ངས་ཆོས་ངོ་སྤྲོད་ག་འདྲས་བྱ་ག་ངས་ཆོས་ངོ་སྤྲོད་དེར་ཡང་འདུག་སེ་བྱེད་སྙིང་འདོད་བྱུང་། ད་ངས་ལ་ད་ང་ད་མི་ལོ་79འི་མཚམས་ལ་ཡར་སླེབས་བྱས། ག་ད་སྐྱིད་སྡུག་ཅིག་མཐོང་རྒྱ་ཐོས་རྒྱ་མང་པོ་ད་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། བྱས་ཙང་ཀ་ཨ་ནི་ངས་ད་ང་རང་དངོས་སུ་ད་བོད་སྐད་ཅིག་བོད་སྐད་ཉམས་མྱོང་རུ་བྱུང་བསྡད་པ་དེ་གི་འདུག་ཕྱོགས་བསྡོམས་རུ་བརྒྱབ་ནས་ལབ་པ་ཡིན་ན། ད་ངས་ལ་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་འགྲོ་བ་སེམས་ཅན་ད་འབུ་སྲིན་དང་བཅས་པ་ཚུན་ཆད་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། ད་དེ་རྩོད་པ་ཁྱོན་ནས་མི་འདུག་པ། ད་བདེ་སྡུག་གི་ཚོར་བ་ཤུགས་ཆེ་ཆུང་ཡོང་གི་རེད། འབུ་སྲིན་སྲོག་ཆགས་ཕྲ་མོ་དེ་ཚོ་གྲས་དེ་གཅིག་བྱས་ན་བདེ་སྡུག་གི་ཚོར་བ་ཕྲན་བུ་གཅིག་ཀྱང་མྱོང་བ་ཡོད་ཤས་ཆེ། ཅེས་གང་ལྟར་ཡང་ཡིན། གང་ལྟར་ཅིག་གི་བསམ་བློའི་ནང་གི་ཅིག་སེམས་ཁྲལ་གྱི་སྡུག་བསྔལ་དེ་ཚོ་གྲས་དེ་སྲོག་ཆགས་དུད་འགྲོའི་རིགས་ཕལ་ཆེར་ཉུང་གི་རེད། མི་མང་གི་རེད། མི་ལ་ཡང་ཅིག་རྣམ་དཔྱོད་ཤུགས་ཆེ་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་བའི་རེ་དོགས་མང་པོ་ཞེ་པོ་ཅིག་ཆགས། དེ་དང་འབྲེལ་བའི་ཨ་ནི་མ་སྐྱིད་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་གསལ་པོ་ཞིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་སྲོག་ཆགས་མཆིས་སོ་ཅོག་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ད་དེའི་ནང་ཚན་ནས་འགྲོ་བ་མིའི་རིགས་ད་དེ་རིང་ཁ་སང་དུང་ཕྱུར་70ཙམ་ཞིག་ད་ཡོད་རེད། འོ་ད་དེའི་དེ་ཚང་མ་ལོ་མ་ཡི་ཁོག་པའི་ནང་ལ་ཡོད་པའི་སྐབས་ནས་བཟུང་ཅིག་གིས་མ་ཤི་བར་དུ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། དེའི་རྩོད་པ་གང་ཡང་མི་འདུག་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དུང་ཕྱུར་70ཙམ་བྱེད་ཐུབ་པ་དེ་ཡིན་དེ་གིས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་སྤྱོད་འཇུག་ནས་གསུངས་པ་ནང་བཞིན་སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་གསུངས་བཞག་སྟེ། དེ་ཏག་ཏག་འདུག་ག་ད་བར་ང་ཆ་བཞག་ན་ཆུང་ཆུང་སྒང་ལ་ད་མདོ་སྨད་ཙོང་ཁའི་ཡུལ་ལ་སྐྱེས། ད་དེ་ལྟར་ཆུང་ཆུང་ག་གི་དེ་ནས་ལྷ་ས་ཡར་ཡིན་དུས་ཙང་ནས་ལོ་བཞི་ལྔ་ཅིག་རེད། ད་འདུག་ཟེར་ནས་ཡར་ལྷ་སར་སླེབས། ད་དེ་ནས་ཡར་ག་ལེ་ག་ལེ་ད་ང་ལ་བོད་རང་གི་ད་ཅིག་ང་ཚོ་ནམ་རྒྱུན་ཆ་བཞག་ད་རྒྱལ་བ་རིན་པོ་ཆེ་རེད་ཟེར་བྱས་ཨ་ནི་བཞུགས་ཁྲི་སྒང་བསྡད་བྱས་ཅིག་ད་ནམ་རྒྱུན་སྔར་ལམ་གྱི་མཛད་སྒོ་ཚོགས་ཡག་རུ་མང་པོ་ཚོགས་བྱས་འདུག་བྱས་ནས་ངའི་མི་ཚེ་འདི་ཡར་ལོངས་པ་རེད། ད་ཡག་ཤོས་ད་ངས་དཔེ་ཆ་ལྟ་ཡག་ཞིག་བྱུང་བ་རེད། འདུག་བྱས་བྱས་ག་ད་ང་རང་ཚོ་ཐོག་མར་ངས་ཡང་ད་མི་ཚེ་སྐྱེལ་ཡག་དེ་ཅིག་ལམ་དང་ལུགས་སྲོལ་མཛད་སྒོ་རུ་ཅིག་དེ་འདྲའི་ཅིག་ངང་ནས་ད་འགྲོ་བསྡད་ཡག་ཅིག་ད་མི་ཚེ་ཅིག་ད་མི་ཚེ་དུས་ག་ཚོད་རེད། ད་མི་ཚེ་དུས་རབས་རུ་གཅིག་རེད། དེ་ནས་ནི་གནས་ཚུལ་འགྱུར་བ་ཕྱིན། དཀའ་ངལ་མང་པོ་ཅིག་ནི་འཕྲད་བྱས། ད་ཡིན་ནའི་གལ་ཆེ་ཅིག་ཨ་ནི་གྲོང་པ་བར་དུ་ཕྱིན་བྱས་དེ་དུས་ཙང་ནས་ད་ནམ་རྒྱུན་ཨ་ནི་རྩེ་ཕོ་བྲང་དང་ནོར་བུ་གླིང་ག་ཡས་མས་ལ་ཡ་ད་དབྱར་ས་དགུན་སའི་བཟོ་འདྲ་བྱས་ནས་དབྱར་ས་ནོར་བུ་གླིང་ག་བསྡད། དགུན་ས་དེ་རྩེ་ལ་བསྡད་བྱས་དེ་འདྲའི་ཞིག་མ་གཏོགས་ཅིག་མི་མང་གི་དམངས་ཁྲོད་ཀྱི་གནས་ཚུལ་ཞེ་དྲག་རང་ཤེས་ཀྱི་ཡོད་མ་རེད། འབྲེལ་བ་ཞེ་དྲག་ཡོད་མ་རེད། གྲོ་མོ་ཕྱིན་པའི་ཁ་ཐུག་ལ་ཡ་ད་ཅིག་ལམ་ཁ་ལ་ཡ་འགྲོ་དུས་ཙང་ནས་ད་ཞག་ཚུགས་ཞག་ཚུགས་བྱས། ཨ་ནི་ལྷག་པར་དུ་ཚུར་གྲོ་མོ་ནས་ཚུར་ལོག་ཡོང་དུས་ཨ་ནི་ཅིག་ས་གནས་སུ་ཅིག་ད་ཆེ་ཁག་ཆེ་ཁག་ཆེ་ཁག་ཚོ་ལ་ཡ་ཁྱུག་ཁྱུག་བསྡད་བྱས་འདུག་ཟེར་ནས་ང་ཚོ་གྲོང་གསེབ་ས་ཁུལ་ཚོའི་གནས་སྟངས་རུ་ག་འདྲའི་ཅིག་ཡོད་མེད་དེ་གང་འཚམ་ཅིག་ད་ཡང་མཐོང་རྒྱ་ཐོས་རྒྱ་རུ་ཏོག་ཙམ་ཆེ་རུ་ཕྱིན། དེ་སོང་ང་། ཨ་ནི་དུས་ཚོད་དེ་འགྱུར་བ་ཅིག་ཕྱིན། དེ་ནས་རྒྱ་ནག་སླེབས་པ་རེད། རྒྱ་ནག་སླེབས་ནས་ད་མི་གེ་ད་རྐང་ཡིན་ནི་པེ་ཅིང་ལ་ཡ་ཟླ་བ་ཁ་ཤས་ཤིག་བསྡད་པ་རེད། ཅིག་དེའི་རིང་ལ་ཡ་ཨ་ནི་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གིས་མཚོན་པའི་གང་ལྟར་ཡིན་ནི་འགོ་ཁྲིད་དེ་དུས་ཀྱི་ད་འགོ་ཁྲིད་ད་ཕལ་ཆེར་ད་ཐུག་ཡོད་རེད། ལྷག་པར་དུ་ཡང་མའོ་ཙེ་ཏུང་ང་ཚར་མང་པོ་ཐུག་རེད། བྱས་ནས་དངོས་གནས་ད་ གསར་བརྗེ་བྱས་ནས། ངལ་རྩོལ་མི་མང་ལ་བཤུ་གཞོག་གཏོང་ཡག་གི་དེ་འདྲས་ཀྱི་ད་ལམ་ལུགས་དེ་ཨེ་ནི་གྱེན་ལོག་བྱས་ནས་ལམ་ལུགས་དེ་ལ་ངོ་རྒོལ་བྱས་བྱས་ད་གསར་བརྗེ་ལངས་བསྡད་པ་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མིའི་སྤྱི་ཚོགས་ནང་ལོགས་ལ་ཨེ་ནི་བཤུ་གཞོག་བཏང་ཡག་མིས་མི་ལ་ཐུབ་ཚོད་བྱེད་ཡག་མིས་མི་ལ་མགོ་སྐོར་བཏང་ཡག་ད་མིས་མི་ལ་དབང་ཡོད་བྱེད་ཡག་དེ་འདྲའི་ཅིག་གི་ད་གནས་ཚུལ་ཤུགས་ཆེན་པོ་ཡོད་པའི་འོག་ནས་ད་གསར་བརྗེ་དེ་བྱུང་བསྡད་པ་རེད་བ། ད་དེ་དུས་ང་ཞེ་དྲག་ཡིད་འཕྲོག་སོང་། ཞེ་དྲག་ཡིད་འཕྲོག་སོང་། ད་གསར་བརྗེ་བྱེད་མཁན་གྱི་ད་མི་དེ་དངོས་གནས་རང་ཅིག་སྒེར་སེམས་མེད་བསྡད་མཁན། ཅིག་མི་ཉམ་ཐག་སྐྱོ་པོ་ཚོའི་དོན་དག་ལ་ཡ་ད་དཀའ་ལས་རྒྱག་མཁན་ཅིག་གི་སྐྱོ་པོ་ཚོ་དབང་ཡོད་བྱེད་མཁན་ལ་ངོ་རྒོལ་བྱེད་མཁན་ཅིག་གི་དངོས་གནས་ཅིག་ཁོ་ཅིག་ག་སོག་རེད་ཕ་གི་སྤྱོད་པ་ཡིད་དུ་ཁ་བོ་ཅིག་ཡོད་རེད་ད། དེ་དུས་ང་ཡིད་དགའ་རུ་འཕྲོག་སོང་། ཨེ་ནི་གང་ལྟར་རྒྱ་ནག་གི་ས་ཁུལ་མང་པོ་ཅིག་ལ་ཞིག་སླེབས་པ་རེད། ཡང་དེ་དང་ཆབས་ཅིག་ལམ་ལུགས་འདི་གི་གཅིག་སྡུད་ཀྱི་ལམ་ལུགས་ཡིན་པ་ཡིན་དུས་ཙང་ནས་མི་མང་པོ་ལ་ཞེད་སྣང་སླེབས་བསྡད་ཡག་ཅིག་མི་ལ་ཞེད་སྣང་སླེབས་བསྡད་པ་ཡིན་ན། སེམས་ཀྱི་ནང་གི་ཞེད་སྣང་དང་ཨེ་ནི་ཞི་བདེ་ཟེར་ཡ་དེ་མཉམ་དུ་འགྲོ་གི་མི་འདུག་ག་ཨེ་ནི་ཞེད་སྣང་གི་འོག་ནས་དངངས་སྐྲག་ཡོང་གི་འདུག་ག་ཨེ་ནི་དངངས་སྐྲག་གི་འོག་ནས་ཨེ་ནི་རྦད་དེ་སེམས་མ་